ཟླ་བ་བདུན་པའི་ཚེས་11་ནས་16་བཅས་ཉིན་གྲངས་བདུན་གྱི་རིང་སྐར་མ་རིགས་བཞིའི་རྒྱུ་སྐར་འཆར་བའི་ཉིན་མོ་ཡིན་པ་དང་། ཉིན་དེའི་རིང་ལ་ཡང་ཆུ་རྣམས་ནད་ཀྱི་གཉེན་པོ་བརྒྱུད་ནས་ཁྲུས་བྱས་པ་ཡིན་ན་ལུས་ལ་ཕན་ཐོགས་ཆེ་བ་ཡོད་པ་རྩིས་གཞུང་ནང་བསྟན་ཡོད། ད་རེས་ང་ཚོའི་འཕྲོད་བསྟེན་ཤེས་བྱའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་ལ་ཡང་དེ་འབྲེལ་དབུས་བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་སུ་བཅར་འདྲི་ཞུ་གི་ཡིན། སྙན་གྲགས་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་དང་སྦྲགས་བྱས། དང་ཐོག་བཀའ་འདྲི་ཞུ་ཡས་ལ་སྙན་གྲགས་ལགས། ད་ལྟ་རྩིས་གཞུང་ནང་ལོགས་ལ་ཡང་སྐར་མ་རིགས་བཞིའི་རྒྱུ་སྐར་འཆར་བའི་ཉིན་མོ་དེ་ལ་ཡང་ཆུ་རྣམས་ནད་ཀྱི་གཉེན་པོ་བརྒྱུད་ཀྱི་རེད་འདུག་བསྟན་འདུག་ད་ག་ནང་བཞིན་རྩ་བའི་གི་ཅིག་ཉིན་མོ་དེ་དར་སྲོལ་ཞིག་རེད། དེ་ག་འདྲས་བྱུང་བ་ཡིན་ན། ད་འདི་དར་སྲོལ་དེ་རྒྱ་གར་ནས་དར་རེད། རྒྱ་གར་ནས་དེ་འདྲ་སྟོན་པ་བཞུགས་པའི་སྐབས་ལ་འདུལ་བ་ནང་ལ་དེ་ཅིག་གསུངས་ཡོད་རེད། སངས་རྒྱས་སྨན་གྱི་བླ་ལ་ནི་དེ་དུས་ནད་ཡམས་འདྲ་བོ་ཞིག་བྱུང་ནས་ནི་ད་ཆབ་དབྱར་གནས་སྐབས་ལ་རེད། ད་ནད་ཡམས་འདྲ་བོ་ཞིག་བྱུང་ནས་ནི་ཆབ་ཞུགས་དང་དེ་ཚོ་ལ་སངས་རྒྱས་སྨན་བླའི་ཐུགས་བསྐྱེད་ཀྱིས་ཨ་ནི་འདི་ལ་ཆར་བབས་པ་གསུངས། ཡིན་ནའི་རེ་ཞིག་རྦད་དེ་ད་དེའི་དུས་ཚོད་དེ་དེའི་སྐབས་ལ་འཁེལ་གྱི་འདུག་ཨ་ནི་ཆར་དེ་ཨ་ནི་ནད་ཞི་ཡས་ཀྱི་ཆུ་ཐམས་ཅད་བདུད་རྩིར་འགྱུར་བ་ཡིན། དེ་འདྲ་ཅིག་གསུང་སྲོལ་ཅིག་ཡོད་རེད། ཡིན་ན་ཡང་ད་ང་ཚོའི་རིགས་བཞི་ལབ་ཡས་དེ་གཙོ་ཆེ་ཤོས་དེ་རྩིས་གཞུང་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། རིག་བྱེད་གཏམ་རྒྱུད་དང་སྦྱར་ནས་ཅིག་གསུང་གི་ཡོད་རེད། དེ་འདྲ་སྤྱིར་བཏང་དེའི་ནང་ལ་དྲག་གི་ཡོད་རེད། ང་ཚོ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་རྩིས་གཞུང་བཻ་ཌཱུརྱ་དཀར་པོ་དང་ཨ་ནི་དེའི་འགྲེལ་པ་བཻ་ཌཱུརྱ་གཡའ་སེལ་ལབ་ཅིག་ད་བཻ་ཌཱུརྱ་དཀར་པོའི་ནང་ལ་དེ་སྐར་མ་དེ་འཆར་ཚུལ་རྩིས་རྒྱག་ཡ་གཅིག་པོ་མ་གཞི་འགྲེལ་བཤད་གང་ཡང་ཡོད་མ་རེད། ད་དེ་གཡའ་སེལ་ལབ་ཡ་དེ་ལ་ཡང་འགྲེལ་བཤད་ཏོག་ཙམ་ཡག་པོ་ཡོད་རེད། སྐར་མ་དེ་འཆར་ན་ཆུ་དེ་ཚོ་ག་འདྲའི་ནུས་པ་ལྡན་གྱི་རེད་ཟེར་ཡ་འདྲ་བོ། འདི་བྱས་ནས་ཆ་དང་པོ་དར་ཡ་དེ་རྒྱ་གར་རང་ནས་ད་ང་ཚོ་སྐར་རྩིས་རང་ནས་མར་དར་ཡོད་རེད། སྐར་རྩིས་ནས་དར་ནས་ཨ་ནི་སྐར་རྩིས་ལ་ང་ཚོ་སྤྱིར་བཏང་རྒྱལ་པོའི་དབུགས་ཐོབ་ཟེར་དབུགས་སྒང་ཁྱིམ་སླེབས་ཟེར་ཟླ་བ་སོ་སོ་ལ་གཟེར་ལབ་ཀྱི་རེད་ད། དུས་མི་འགྱུར་བའི་གཟེར་ལབ། དབུགས་སྒང་ཁྱིམ་སླེབས་ལབ་ཡ་ད། དེ་འདྲའི་དུས་ཚོད་24་ལབ་ཡ་དེ་འདྲ་ཡོད་རེད། ད་དེ་ཡིན་ཡ་རྒྱལ་པོ་གི་དབུགས་ཐོབ་པ་ནས་ཨ་ནི་ཉི་མ་10འི་ནང་ལ་འཆར་གྱི་ཡོད་རེད། ནང་ཚུད་ལ་འཆར་དགོས་ཀྱི་ཡོད་རེད། ཡང་ཁོ་རྩིས་ལོགས་ཀ་རྒྱག་དགོས་རེད་ཤེས་སོང་། འོ་དེ་དར་ཡ་དེ་རྒྱ་གར་རང་ནས་དར་བ་བྱས། ཨ་ནི་དེའི་སྐབས་ལ་ཆུ་ཐམས་ཅད་བདུད་རྩིར་འགྱུར་གྱི་ཡོད་ཟེར། དཔེར་ན་རྩིས་གཞུང་ལ་ཚིགས་བཅད་འདི་མ་གཞི་གསུངས་ཡོད་མ་རེད། རྒྱལ་པོའི་དབུགས་ཐོབ་ཉིན་དེ་ནི་ཞག་བདུན་བར་དུ་རེས་བཞི་འཆར། དྲང་སྲོང་རེས་བཞི་འཆར་བ་ནི་ཟླ་དྲུག་ཉིན། སྤྱིར་བཏང་སྐར་མ་དེ་ཆ་ཆ་རེད། ཟླ་བ་དྲུག་ཉིན་གུང་ཤར་གྱི་ཡོད་རེད། ཟླ་བ་དྲུག་མཚན་ལ་ཤར་གྱི་ཡོད་རེད། རྒྱུ་སྐར་གཞན་དག་དང་གཅིག་པ་གཅིག་རྐྱང་རེད་ལབ་རེད། ཡིན་ནའི་སྐར་མ་དེ་གི་ཨ་ནི་ད་རྒྱ་གར་གྱི་རིག་བྱེད་གཏམ་རྒྱུད་འདྲ་བོ་རེད་ཡ། ད་སྐར་མ་གཟའ་ཚང་མ་ལྷའི་ངོ་བོ་བརྩི་གི་ཡོད་ར། རེས་བཞི་ལབ་དེ་ཨ་ནི་ལྷའི་ངོ་བོ་བྱས་སྐར་མ་དེ། ཨ་ནི་དེ་གི་གཞལ་ཡས་ཁང་ཅིག་ཡོད་ར། ཨོ་གཞལ་ཡས་ཁང་དེ་ཨ་ནི་སྐར་མ་རེས་བཞི་གཞལ་ཡས་ཁང་དེ་ནོར་བུ་ཀེ་ཏ་ཀ་ལབ་ན་ག་རེ་ཟེར་ན། ཆུ་སྔས་མ་ད་དེང་སང་མ་སོང་ན་དེ་རེད་ད་ཕིལ་ཊར་འདྲ་བོ། ག་ས་ཆུ་ཚང་མ་ཕར་དྭངས་སྙིགས་འབྱེད་མཁན་ཆུ་གཙང་མ་བཞག་གཏོང་མཁན་ནོར་བུ་ཀེ་ཏ་ཀ་ལབ་དེ་ཆུ་ལ། ཨ་ནི་ཁང་བཟང་དེ་གཙུག་ཏོར་ཏོག་དེ་ལ་ཨ་ནི་ནོར་བུ་ཀེ་ཏ་ཀ་གི་དེ་བྱས། ཨ་ནི་འདི་ལ་སངས་རྒྱས་རྣམ་པར་སྣང་མཛད་ཀྱི་གཙུག་ཏོར་གྱི་འོད་དེ་སྐར་མ་དེ་ལ་ཕོག་གི་ཡོད་ལབ་ཀྱི་རེད། ནོར་བུ་ཀེ་ཏ་ཀ། དེའི་སྐར་མ་དེ་འཆར་བའི་འོད་དེ་ད་དུས་ཚོད་དེ་ཉི་མ་བདུན་དེའི་ནང་ལ་མ་གཞི་སྤྱིར་བཏང་སྐར་མ་འཆར་ཡོད་ཡིན་ན། ཐུགས་བསྐྱེད་དང་སྨོན་ལམ་དེ་ཏག་ཏག་ཉི་མ་བདུན་འདི་ལ། ཨ་ནི་དེའི་འོད་དེ་ཨ་ནི་ང་ཚོ་ཚུར་འཛམ་བུ་གླིང་ཟེར་ན་འཇིག་རྟེན་ཁམས་ལ་འཆར་ནས་དེའི་འོད་ཕོག་པ་ཚང་མ་ཆུ་ཐམས་ཅད་ཨ་ནི་བདུད་རྩིར་འགྱུར་གྱི་ཡོད། ལགས་སོ་ལགས་སོ། ཨ་ནི་དེའི་སྐབས་ལ་ཁྲུས་བྱེད་པ་དང་ཨ་ནི་སྨན་བཟོ་བ་སྨན་སྦྱོར་བྱེད་པ་ག་རེ་ཡིན་ན་ནུས་པ་ཆེ་དང་ཆུ་ཐམས་ཅད་བདུད་རྩིར་འགྱུར་གྱི་ཡོད་ཟེར་ནད་ཞི་ཡ་དང་། ད་སྤྱིར་བཏང་ང་ཚོ་ཁྲུས་ནམ་ཞག་རྒྱུན་དུ་ཁྲུས་རྒྱག་གི་ཡོད་རེད། ཡིན་ན་ཆུ་ཚན་བསྡུ་ཡ་དང་དེ་ཚོ་དེ་དུས་ནུས་པ་ཆེ་ཡོད་རེད། ལགས་སོ། སྙན་གྲགས་ལགས། ཨ་ནི་དེ་སྔ་བོད་ལ་མཚོན་པ་ཡིན་ན་ཉིན་མོ་དེ་ལ་ཡ་ཆབ་ཞུ་དུས་ཆེན་ཟེར་གྱི་འདུག་ད་ག་ནང་བཞིན་བོད་མི་མང་ཚོགས་ཀྱིས་ཉིན་མོ་དེ་ལ་ཅིག་སྨན་པ་དགོས་ཡ་ཡོད་མ་རེད་དུ་གསུང་སྲོལ་འདུག་རྩ་བའི་གི་ད་ལྟ་ད་ཉིན་མོ་དེ་ལ་ཡ་ཆུ་རྣམས་བདུད་རྩི་གི་ངོ་བོ་ལ་གྱུར་ནས་ནད་དྲག་སྐྱེད་དུ་འགྱུར་གྱི་ཡོད་ད་གསུང་གི་ཡོད་པ་ལྟར། ཨ་ནི་ནད་སྤྱིར་བཏང་ནས་དྲག་སྐྱེད་ག་འདྲས་སུ་འགྱུར་གྱི་ཡོད་ན། ད་གཙོ་ཆེ་ཤོས་དེ་རང་རེད། ངས་དེ་འདྲ་ཆུ་ཚན་བསྡུ་ཡ་ཅིག་དང་། ཆུ་ཚན་དེ་ན་ཚ་མང་པོ་ད་ཡང་ཆུ་ཚན་ལ་དབྱེ་བ་མང་པོ་ཡོད་རེད། ལགས་སོ། འགའ་ཤས་གྲུམ་བུ་ལ་ཕན་ཡ། འགའ་ཤས་ཕོ་བ་ལ་ཕན་ཡ། ད་ང་ཚོ་གཙོ་ཆེ་ཤོས་རླུང་མཁྲིས་བད་ཀན་གསུམ་ལ་ཡ་དེ་སྦྱར་གྱི་ཡོད་ར། འགའ་ཤས་མཁྲིས་པའི་ནད་ཞི་ཡ་འགྲོ་དེ་འདྲ་ཡོད་རེད། ད་ཡིན་ནའི་དམིགས་བསལ་གྱི་ནུས་པ་ཆེ་ཤོས་དེ་དེ་འདྲ་རེས་བཞི་འཆར་དུས་ནུས་པ་དཔེ་ཡག་པོ་ལྡན་གྱི་ཡོད། ལགས་སོ། བོད་ལ་ཆབ་ཞུ་དུས་ཆེན་ཟེར་ད་དེ་ཡོངས་གྲགས་འདྲ་བོ་ཆགས་ཚར་ར། སྐར་མ་དེ་ཆུ་དེ་བཟང་པོ་གྱུར་གྱི་ཡོད་ལབ་ནས་ནི་དེ་དུས་སྒང་ལ་ཆར་པ་ཡང་ཆད། ཆབ་ཞུ་ལབ་དེ་ད་ནི་ཆུ་ལ་དཔེར་ན་གདན་ས་དེ་ཚོ་ཡིན་ན་དབྱར་གནས་ཀྱི་ཕལ་ཆེར་མང་ དབྱར་སྔ་མ་ཁས་ལེན་ཁ་ཤས་དབྱར་གནས་གྲོལ་གྱི་རེད། ཨ་ནི་དེ་ལིང་ག་བཏང་ཡ་འདྲ་བོ་དང་ཨ་ནི་སོ་སོ་ནང་གི་ལོ་གཅིག་གི་དུག་ལོག་འདྲ་བོ་དང་གདན་དང་ཚང་མ་འཁྲུད་ཡ། དེ་དུས་ཁྲུས་སོང་ན། ཁྲུས་དེ་ཆུ་དེའི་ནུས་པ་ཆེ་བྱས་ཨ་ནི་དུག་ལོག་ལས་ད་ག་རེ་ཟེར་ན་ཚ་དང་ན་ཚ་རིགས་མ་འགོས་ཡ་འདྲ་བོ་དང་། དེ་འདྲ་བརྩིས་ནས་སོ་སོ་གཟུགས་པོ་བཀྲུ་ཡ་ད་ཨ་ཅང་ཅང་རེད། དུག་ལོག་དང་ཚང་མ་བཀྲུ་ཡ་ཡོང་དུས་དེའི་སྐབས་ལ་བོད་ལ་དེ་བྱེད་ཀྱི་ཡོད་རེད། ནད་བྱེ་བྲག་པ་དམིགས་བསལ་ཡོད་མ་རེད། ཚང་མ་ལ་ཕན་གྱི་ཡོད་གསུང་གི་རེད། ལགས་སོ་ལགས་སོ། ད་ཆུ་དེ་བསྡུ་བ་ཡིན་ན། ན་ཚ་ཚང་མ་ལ་པགས་ནད་དང་ཆུ་ཚན་འདིར་ཁ་ཤས་པགས་ནད་དཔེ་ཡག་པོ་དྲག་ཡ་འགྲོ། ཁ་ཤས་ད་ཕོ་བ་ནད་ཡིན་ན་ཆུ་བཏུང་ནས་ནི་ཕོ་བ་ནད་སངས་ཡ་འགྲོ། ཆུ་དེ་ཡག་པོ་ན་ཆུ་རང་བྱུང་ན་ད་ང་ཚོ་ཆུ་ལ་ད་དབྱེ་བ་མང་པོ་ཡོད་རེད། དེ་གཡའ་ཆུ་གངས་ཆུ་རྫ་ཆུ་ད་མང་པོ་དབྱེ་བ་རིགས་དབྱེ་བ་མང་པོ་ཡོད་རེད། ཡིན་ན་ཆུ་བཟང་ཤོས་དེ་ཆུ་བོ་ཡན་ལག་བརྒྱད་ལྡན་བརྩི་སྲོལ་ཅིག་ཡོད་རེད་ང་ཚོ། ཆུ་བོ་ཡན་ལག་བརྒྱད་ལྡན་དེ་ཨ་ནི་གཟུགས་པོ་ལ་མ་གནོད་ཡ་ཕན་ཐོགས་ཡ་འོང་དེ། ད་སྐར་མ་རིག་བྱེད་འཆར་བའི་སྒང་ལ་ནི་ཆུ་ཐམས་ཅད་ཆུ་བོ་ཡན་ལག་བརྒྱད་ལྡན་དུ་གྱུར་གྱི་ཡོད་གསུང་གི་ཡོད་རེད། ད་དེང་སང་གི་ར་རིག་པ་འདྲ་པོ་བཏང་ཡིན་ན། ད་ང་ཚོ་སྤྱིར་བཏང་ཕག་ཞག་ལབ་ཡ་ཅིག་ཡོད་རེད། ཕག་ཞག་ལབ་ཡ་དེ་ཆ་དུས་ཚུགས་ཚར་ཚོ་ལ་ཉི་མ་བདུན་ཅིག་ཡོད་རེད་ཡ། དེ་དུས་ཆུ་དཔེ་སྡུག་ཅག་ཡོད་རེད། སྨན་སྦྱོར་བྱེད་ཀྱི་ཡོད་མ་རེད། ཆུ་ཚང་མ་ན་ཚ་བཟོ་གི་རེད། ཆ་དུས་ཚུགས་ཚར་ཚོ་ལ་ནི་དུག་ལོག་དེ་ཚོ་ཚང་མ་སྔོ་ནག་ཐིག་ཆགས་ཡ་བྱེད་པ། འོ་འདིའི་དུས་ཚོད་ཕག་ཞག་དུས་ཚོད་ལ་འོ་འདི་འདྲའི་འདྲ་བོ་ཆགས་ཀྱི་རེད། དུག་ལོག་དང་ཚང་མ་ལ། འདི་འདྲ་བ་ནི་གཟུགས་པོ་ལ་ཆུ་ཡིན་གཅིག་མིན་གཅིག་བསྐོལ་ནས་བཏུང་། འདི་གསུངས་ཡོད་རེད། ན་ཚ་བཟོ་གི་རེད་ཟེར་ཡ་འགྲོ། ད་ཆུ་འདི་ཚང་མ་ཆར་ཤུགས་ཀྱི་ཆུ་ཡིན་ཙང་། ཆུ་ཚོ་པོ་དང་ནི་ནད་ན་ཚ་མི་ཆུ་ཚང་མ་མང་ཆེ་དེ་འདྲ་སྟོན་ཁ་དེ་གཙང་ཤོས་བརྩི་གི་ཡོད་རེད། ཨ་ནི་སྟོན་ཁའི་སྐབས་ལ་ག་རེ་ཟེར་ན། ཟླ་བའི་འོད་ད་ཆུ་ལ་ར། ཟླ་བ་དང་ཉི་མའི་འོད་ཕོག་པ་ཡིན་ན། ཨ་ནི་དེའི་ཆུ་དེ་དཔེ་དེ་ནུས་པ་ཆེ་དང་བཟང་ང་ཡོད་ལབ་ཀྱི་རེད་ཅེ་དང་། སྐར་མ་གི་འོད་གཅིག་པོ་མིན་པ། ནམ་ཞག་རྒྱུན་དུ་ཨ་ནི་ཆུ་ལ་ཉི་མ་དང་ཟླ་བའི་འོད་མི་རྒྱག་ཆུ་དེ་ཚོ་བཏུང་ན་ན་ཚ་བསགས་ཀྱི་རེད། ཅེ་དང་ང་ཚོ་སྔས་མ་སྨན་གཞུང་ནང་ལ་དེ་འདྲས་གསུངས་ཡོད་རེད། འོ་དེ་བྱས་ནས་ད་ད་ལན་ཆུ་དེ། རིག་བྱེད་ཉི་མ་བདུན་གྱི་ཆུ་དེ་དཔེ་གཙང་མ་དང་ཨ་ནི་བདུད་རྩི་འདྲ་བོ་ཡིན་ཟེར་ཏེ་གསུངས་སྲོལ་འདྲ་བོ་དེ་རེད། ཉི་རི་ལགས་གོང་ལ་ད་དེ་གསུངས་སོང་། ད་རྩ་བའི་གི་ཆུ་ནང་ལོགས་ནས་ཆུ་ཚན་ནང་ད་ཁྲུས་དེ་འདྲ་བྱས་པ་ཡིན་ན་ཕོ་བ་གཙོས་པའི་ད་པགས་ནད་དང་ན་ཚ་མང་པོ་ཞིག་དྲག་སྐྱེད་ཡོང་གི་རེད་གསུངས་སོང་། ཆུ་སྤྱིར་བཏང་གི་ཆུ་ཚན་མེད་པ་ཅིག་དུས་རྒྱུན་ང་རང་ཚོ་ཆུ་སྤྱིར་བཏང་སོ་སོ་ཁྱིམ་ལ་ཡིན་ནའི་རེད་བེད་སྤྱོད་བྱས་ཏེ་དེ་ཚོ་ཅིག་ཁྲུས་བྱས་པ་འདི་གི་ཡང་ནུས་པ་ག་ཚོད་ཁྱད་པར་ འདི་ཡང་ནུས་པ་ཆེ་ཡོད་ལབ་ཀྱི་རེད། ནམ་རྒྱུན་སྐར་མ་དེ་དང་ནི་ང་ལ་ཉི་མའི་འོད་དང་ཟླ་བའི་འོད་དང་སྐར་མའི་འོད་ཚང་མ་འཛོམས་རྟེན་འབྲེལ་ནུས་པ་འདྲ་བོ་བྱས། འདི་ཚོ་ཡང་གཟུགས་པོ་བཀྲུ་ཡ་དང་འདི་ཚོ་བྱས་ན་ནད་ན་ཚ་དྲག་ཡ་དང་། སྤྱིར་བཏང་སྡིག་སྒྲིབ་ཀྱི་ད་དེ་རིག་བྱེད་ཐམས་ཅད་ཡོད་ན་སྡིག་སྒྲིབ་ཀྱི་དག་གི་ཡོད་ཞེས་གསུངས་ཡོད་རེད། ལགས་སོ་ལགས་སོ། ད་ང་ཚོ་ནང་པ་སངས་རྒྱས་པའི་ལས་རྒྱུ་འབྲས་ཡིན་དུས་ཙམ་ལ་སྡིག་སྒྲིབ་གང་ཡིན་མིན་ད་དེ་ནད་ན་ཚ་ལ་དངོས་གནས་ཏན་ཏན་ཕན་གྱི་རེད་བསམ་གི། ལགས་སོ། ཨ་ནི་ཕྱི་རྩ་བའི་གི་ཡང་ཉིན་མོ་དེ་དང་འབྲེལ་ནས་གཅིག་གི་སྐར་མ་རིག་བྱེད་རྒྱུ་སྐར་གྱི་འོད་དེ་ཨ་ནི་རྩྭ་ཆུ་ནགས་གསུམ་ཕོག་ཚད་ཡོངས་ད་བདུད་རྩི་འགྱུར་འགྲོ་གི་རེད་འདུག་གསུང་གི་འདུག་ཨ་ནི་དེ་ཡང་ག་འདྲ་རེད་ཅེ་ན། འོ་དེ་གཙོ་ཆེ་ཤོས་མིན་དེ་ཆུ་ལ་ཡང་འབྱུང་བ་ཚང་མ་ལ་དེ་འོད་ཕོག་པ་ཙམ་གྱིས་འཇིག་རྟེན་ཁམས་ཀྱི་དཔེར་ན་སྨན་དེ་ཚོ་ཡིན་ན་ནི་འཐུ་སྒྲུབ་བྱས་བྱས་ར། སྨན་རྩྭ་དེ་ཚོ་བཀོལ་བ་ཡིན་ན་སྐར་མ་རིག་བྱེད་སྐབས་ལ་བཀོལ་ན་ནི་ནུས་པ་ཆེ་ཡོད། ལགས་སོ། ཨ་ནི་སྨན་དེ་ཚོ་ང་ཚོ་སྨན་བཟོ་ཡ་བྱས་ར། དེ་དུས་སྐར་མ་རིག་བྱེད་ཆ་དེ་སྨན་དེ་སྦྱར་ན་བདུད་རྩི་རུ་གྱུར་ནས་སྨན་དེའི་ནུས་པ་ཆེ་ཡོད་རེད། ལགས་སོ། སྤྱིར་བཏང་ང་ཚོ་སྨན་སྦྱར་ཡ་ཤུགས་ཆེ་དེ་སྐར་མ་རིག་བྱེད་ཆུ་དེ་ལ་སྦྱར་ན་རྦད་དེ་ནུས་པ་ཆུ་ཟེར་ན་ད་རྩྭ་ཆུ་དེ་རང་གི་ཚང་མ་ལ་འོད་དེ་ཕོག་པ་ཙམ་ཡ་ནི་ནུས་པ་དེ་ཆེ་ཡོད་ཟེར་ཡོད་རེད། ཨ་ནི་ཡིན་ན་དེང་སང་སྐར་མ་རིག་བྱེད་དེ་ད་ཉིན་གུང་དང་ཉིན་གུང་བ་ཆགས་ཀྱི་ཡོད་རེད་ཤག་ད་ཉི་མའི་འོད་ཀྱིས་གཟིར་གྱིས་མནན་ནས་ཨ་ནི་སྐར་མ་དེ་མཐོང་གི་ཡོད་མ་རེད། དགོང་དག་ཡིན་ན་སྐར་མ་དེ་ད་མཐོང་གི་རེད། རེད་རེད། ཡིན་ན་ད་འོད་ལ་ཕལ་ཆེར་ཁྱད་པར་ཡོད་མ་རེད་བསམ་གི་འདུག་འོད་དེ་ཚུར་འཆར་བསྡད་ཀྱི་ཡོད་ར། ཉིན་མཚན་ག་དུས་ཁྲུས་བྱས་ནས་ཁྱད་པར་ཞེ་དྲག་ཡོད་མ་རེད། ཨ་ལས་ལགས་སེ། ད་དུས་ཚོད་ལ་དེ་སྔ་དགོང་ག་རེ་ཡིན་པ་ནས་སྤྱིར་བཏང་ཁྱད་པར་ཡོད་མ་རེད། དེ་འདྲ་ཉི་མ་བདུན་ཅིག་འདུག་བ། འདི་ལ་དེ་འདྲ་རྣམ་པར་སྣང་མཛད་གཙུག་ཏོར་གྱི་དེ་འོད་དེ་ཕར་སྐར་མ་དེ་ལ་ཕོག་སྐར་མ་དེ་འོད་ཙམ་ལ་དེ་བདུན་ཕྲག་གཅིག་མ་ཤེས་ཡོད་མ་རེད། ད་ལོ་ལ་ཚར་གཅིག་རེད། ཚར་གཅིག་ལྡབ་ཤོས་ཡོད་ན་བོད་ཟླ་བདུན་པའི་ནང་ལ་ཡར་རྫོགས་འགྲོ་གི་རེད། ད་ལོ་ད་ལ་བོད་ཟླ་དང་པོ་གཉིས་ཡོད་ར། བོད་ཟླ་བདུན་པའི་ནང་དེ་ནས་ཟླ་མགོ་ལ་རྫོགས། མང་ཆེ་བོད་ཟླ་བདུན་པའི་ལྡབ་ཤུགས་དང་ཨ་ནི་བརྒྱད་པའི་ཟླ་མགོ་ཚེས་ཞག་དུ་བ་ལ་སྐར་མ་རིག་བྱེད་ཆགས་ཡོད་ཀྱི་རེད། ལགས་སེ། ཉེ་རི་ལགས། ངས་ཞུས་ད་ག་རང་ཡིན། ད་རེས་ཀྱི་བརྗོད་གཞི་དང་འབྲེལ་ནས་ཉེ་རི་ལགས་ནས་གསུང་ཡ་ལྷག་པ་ཡིན་ན། ད་དམིགས་བསལ་ད་དེ་ན་ང་ཚོ་རིག་བྱེད་ལབ་ཡ་དེ་ད་རྩིས་གཞུང་རང་ནས་དེ་གསུངས་ཡོད་རེད། ད་ཡིན་ནའི་ད་འོད་ཕོག་ན་མ་ཕོག་ན་དེ་ད་བོད་ཟླ་བདུན་པའི་གི་ཆུ་དེ་སྤྱིར་བཏང་བོད་ཟླ་བདུན་པ་བོད་ཟླ་བརྒྱད་པ་ཆུ་བརྗོད་ར། སྤྱིར་བཏང་ དཔེ་བཞག་ཡ་ཚང་མ་བོད་ཟླ་བརྒྱད་པ་ལ་བཞག་གི་ཡོད་རེད་བཟང་ང་། ཟླ་བ་ཡིན་ན་སྟོན་ཁ་ཡིན་ན་གནམ་དྭངས་གནམ་ལ་དུ་བ་དང་སྤྲིན་པ་དེ་འདྲ་མེད། གནམ་གཙང་མ་ཆགས། ཨ་ནི་ས་གཞི་ཚང་མ་དུ་ཆར་པ་སྔོན་ནས་བརྒྱབ་ཚར་ནས་གཙང་མ་ཆགས། ཆུ་གཙང་མ་ས་གཙང་མ། ད་དད་པ་མེད་པ་ཡིན་ནའི་ར། ཨ་ནི་ཆུ་དེ་ཚོ་དེ་དུས་བཏུང་ཡིན་ན། ན་ཚ་དང་དེ་ཚོ་དཀོན་པ་ཡོད་ལབ་ཀྱི་རེད། ལགས་སོ། དེ་ཚོ་ཚང་མ་ད་སྤྱིར་བཏང་ང་ཚོ་ད་གཏིང་ཟབ་པོ་དེ་ཉམས་ཞིབ་བྱས་ཡོད་མ་རེད། ཚན་རིག་ཐོག་ནས་ཕལ་ཆེར་ཏན་ཏན་དེ་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ། ཉམས་ཞིབ་བྱས་དེ་འདྲ། ང་ཚོ་རིག་གཞུང་དེ་ཚོ་ལ་མང་པོ་ཅིག་མི་འདུག་སྔོན་མ་ནས་ཕྲ་ཤིང་ལྟ་ཡ་མེད་ནས་ང་ཚོ་ཟངས་ལབ་ཡ་དེ་བེད་སྤྱོད་བཏང་སོང་ན། ཟངས་ལབ་ཡ་དེ་ལ་ཨ་ནི་དེ་ཉུང་བ་ཡོད་རེད། རེད་རེད། ད་དེ་འདྲ་ཕྱི་ལུགས་ཀྱི་ཤེས་ཀྱི་འདུག་ཚན་རིག་པ་དང་ཟངས་ཀྱི་རིགས་ལ་བེག་ཊི་རི་ཡ་དེ་ཚོ་འཁོར་ཐུབ་ཀྱི་མ་རེད་ཤུགས་ཆེན་པོ། དམ་པ་ད་ང་ཚོ་ཀླུ་དེ་ཚོ་ལ་ཀླུ་གཏོར་བཏང་དུས་ཡིན་ནའི་རེད། ག་རེ་ཡིན་ནའི་ཟངས་ལ་བཏང་གི་དང་དངུལ་དང་ལྕགས་རིགས་དེ་ཚོ་མ་བྱེད། དེ་ཚོ་ལ་གཡའ་རྒྱག་བེག་ཊི་རི་ཡ་འཁོར་ནས་ནི་བཙོག་པོ་ཆགས་ན་ཚ་འགོས་ཡ་དང་། ཟངས་རིགས་དེ་ཚོ་སྔས་མ་ནས་དར་ཡོད་རེད་ར། ཆུ་བླུགས་ཡ་དང་དེ་ཚོ་ཟངས་ནང་ལ་བཏུང་ན། ཨ་ནི་དེ་ཚོ་ཕན་ཡོན་ཆེ་ཡོད་རེད། ད་དེ་ཚོ་ཚན་རིག་གི་དཔྱད་པ་ཅིག་སྔས་མ་ཏན་ཏན་ཡོད་རེད་བསམ་གྱི་འདུག་ལགས་སེ་ལགས་སེ། ལགས་སེ། ཉེ་འབྲེལ་ལགས། ཨ་ནི་ང་ཚོའི་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ལས་རིམ་ཐོག་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན།